འདི་འགྲོ་ཡ་རེད། ཆོ་ལེ་པུ་རི་ཧལ་ཝ་ཅོ་ར། Thank you, love you. Thank you, welcome. བུ་མོ་དེ་སྙིང་རྗེ་ལ་སེ་བོ་ཧིན། Good morning ཚང་མ་ལ། ད་ད་རེས་ཚེས་པ་15། ཨ་འདི་ཟངས་མདོག་དཔལ་རི་དགོན་པ་ལ་དེ་སོང་བའི་འདྲ་མ་འདྲ་འདུག་ད་དེ་སྦྱིན་སྲེག་སྤྲད་ཡར་འདུག་ཨ་མོ་འདི་ག་ཅི་དེ་རེད་ཤག་སྦྱིན་སྲེག་ནང་བླུག་ག་ཅི་ར། ཨ་ལེ། སྦྱིན་སྲེག་ནང་བླུག་ག་ཅི། འདི་ན་ཚང་མ་ཚང་ཡོད་ལ་ཉོས་ཡིན་པ་ད་ད། འདི་ཚང་མ་ཚང་ཡོད་རེད། ཨ་ལེ་ལེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་འདི། ད་དེ་ད་ལྟ་སྦྱིན་སྲེག་སྤྲད་ཡ་རེད་ཤག་དེ་ང་ཚོ་ད་ལྟ་འདི་སྦྱིན་སྲེག་སྤྲད་ཡ་ག་ཅི་འདི་ན་ཚང་མ་ཚང་ཡོད་ལ་ཟེར་ར། ད་འདི་ད་ལྟ་དེ་སྤྲད་ཡ་རེད་ཤག་ར། ཡ་སྒྲོལ་མ་ཚེ་རིང་། འདི་ཆ་ལ་ཕུལ་ཡ། རྒན་ལགས། ཚང་མ་ཕུལ་ཡ་མ་རེད་ཤག་རྒན་ལགས། མིག་ལྟ་བ་འདི་ན་ག་རེ་ག་རེ་དེ་ཕུལ་ལོགས་ཀ་ཡོད་རེད། ཨ་རེ་ལོགས་ཀ་ལོགས་ཀ་རེད་དེ་ཕུལ། དེ་ནས་ད་འདི་ང་ཚོ་འདི་ཉོ་རྒྱུ་དེ་ན་ཕུལ་ཚང་མ་ལོགས་ཀ་ལོགས་ཀ་རེད་དེ། ལོགས་ཀ་ལོགས་ཀ་ལོགས་རེད། ལགས། འདི་དེ་རེད། ཏིས་ཏིས་ཏིས་ཚང་མ་ན་ཅིག་གི་ན། ཨ་ལེ། ད་འདི་ཉོ་རྒྱུ་འདི་ཚང་མ་ར་ལོགས་ཀ་ལོགས་ཀ་ལོགས་རེད། ད་འདི་འདི་ཏིས་ཏིས་འདི་ད་ཅི་ཉོས་ཡིན་ར། འདི་ནང་སྦྱིན་སྲེག་སྤྲད་ཚང་མ་ཚང་ཡོད་རེད། ཨེ་འདྲ་རེད་ཤག་འདི། དཀར་པོ་ཁ་ཆུ་རེ་རེ་ལ། དེ་སྣུམ་འདྲེ། བཞི་ཡོད་ར། བཞི་ལ་བླུགས། ད་སུ་འདི་སྦྱིན་སྲེག་ད་བཞི་ཡོད་བཞི། གསུམ་སྤྲད་ས་ཡིན་པ། ད་འདི་བཞི་པ་ལ་སི་རེད། འདི་ལ་སི་ར་གང་ཚ་བླུགས། ཁུ་ཤུ་ལ། འདི་ཆུ་ཚོད་ག་ཚོད་འགོ་ཚུགས་རེད། བརྒྱད་པ་རེད། བརྒྱད་པ་རེད། ད་ནང་ང་ཚོ་སྦྱིན་སྲེག་སྤྲད་དུས་འདི་ནང་མིང་འདི་ད་གྲོང་ཁྱེར་མིང་བླུག་དགོས་བསམ་སི་ད་ར། ཡིན་ནི་ཁ་ཤས་ཀྱིས་ཡང་བླུག་ཡས་ཡོད་མ་རེད། སྔོན་མ་བླུག་དགོས་རེད། དེ་འདྲ་བཀག་ས་རེད་འགྲོ་ལབ་ཀྱི་འདུག་ར། གོ་སུས་མ་སོང་། ད་ད་ལྟ་དེ་ལས་ཁུངས་ནང་ལ་སྐད་ཆ་འགྲོ་སོང་འདུག་ཟེར་ར། ག་བ་བླུག་དགོས་རེད། དེ་མང་པོ་འདུག་ཨ། ཡ་སྦྱིན་སྲེག་འདི་དར་ལྕོག་དམར་པོ་འདུག་སེར་པོ་འདུག་དཀར་པོ་འདུག་ནག་པོ་འདུག་ར། གོ་སུས་མ་སོང་། ད་ག་ནས་ན་བླུག་དགོས་ནི། འོན་ཏེ་ཁོང་ཚོས་དེ་སྐད་ཆ་འགྲོ་སོང་ད་ནང་ལོགས། ཞལ་ལག་གནང་གི་འདུག་དེ་ཞལ་ལག་རའི་ཏ་དང་དེ་ཡིན་ས་བི་རི་ཡ་ནི་ཡིན་ས། ཞལ་ལག་སྤྲད་ཞལ་ལག་གནང་གི་འདུག་དེ། ད་ལྟ་འཆམ་གྲོལ་ས་ད་དེ་རྗེས་ཞལ་ལག་རེད། ད་ལྟ་སྦྱིན་སྲེག་སྤྲད་ས་ད་དེ་རྗེས་ཞལ་ལག་རེད་ཤག་ད་དེ་ཞལ་ལག་གནང་གི་འདུག་བི་རི་ཡ་ནི་དང་རའི་ཏ་ཆུ། དགོན་པ་རེད་ད་དེ། འདི་པ་རི་དགོན་པ་ག་ཅིག་འགྲམ་ལ་དེ་ང་ཚོ་ཁ་ལག་ཟ་དེ་ཡ། ད་དེ་ད་ལྟ་ཆུ་ཚོད་དང་པོ་ལ་དབང་རེད་ཤག་ར། ཨ་ནི་ད་ད་ལྟ་དུས་ཚོད་འདུག་ཨ་ནི་ང་ཚོ་འདི་སྒང་ལ་ཟངས་མདོག་དཔལ་རི་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ནང་ལོགས་ནས་འཛུལ་སླེབས་འདུག་སྔོན་ཆད་འཛུལ། ཨོ་ད་དེ་ཟངས་མདོག་དཔལ་རི་སྒང་ནས་མར་ར་བིའུ་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་དེ། དེ་ཚང་མ་མཐོང་གི་འདུག་ད་དེ་མ། ད་ལྟ་དབང་ཚོགས་ས་དེ་རེད་ཤག་ད་དེ་དབང་ཆུ་ཚོད་དང་པོ་ལ་ཚོགས་ཡ་རེད་དོ། དེ་མི་མང་ཚང་མ་དེ་ཟེར་ཤག་ད་དེ། ནོར་གླིང་རང་བཙན། དེ་ད་ལྟ་ང་ཚོ་འདི་ལ་ས་ཚ་བོ་སྐྱེ་ཤག་འདི་ཡིན། འདི་ལོག་འགྲོ་གི་རེད་ན་ནི་སྐྱེ་ཡས་མི་འདུག་ནི་ཨམ་ཅོག་མི་འདུག་མིག་མི་འདུག་ག་འདྲ་འདུག་ད་ང་ཚོ་ད་ལྟ་དེ་ད་མི་འགྱུར་རྡོ་རྗེ་མཆོད་རྟེན་འདྲ་དེ་སྐོར་ར་ཟ་ག་ལེ་ཡིན། ད་དེ་སྐོར་ར་ཟ་འདི་ཡིན། སྒྲོལ་མ་ཚེ་རིང་དང་བཀྲ་ཤིས་ལྷ་མོ་ད་ལྟ་འགྲོ་ཡས་རེད། ང་ཚོ་འགྲོ་ཡས་ར་མ་སོང་། ང་ཚོ་ད་ལྟ་དེ་སྐོར་ར་ཟ་འོ་ར། ང་ནི་འགྲོ་ཡས་ར་མ་སོང་། ཨ་ཅག་དང་ང་གཉིས་འགྲོ་ཡས་ར་མ་སོང་། ཁ་ཅིག་ལ་དེ་སྐོར་ར་ཟ་འོ་ད། འོན་ཆེ་ནི་འགྲོ་ཡས་ར་མ་སོང་། ཨེ་བའི། ཨ་ཀྲུང་མ་སྐོར་ར་ག་ཚོད་རྒྱག་ཡིན་དང་པོ་ལ་ད་དེ་ལ་གི་ངེད་ལ་རྒྱབ། ཨ་ཡེ། ཨ་ན་བསྟན་འཛིན་མ་ཤུགས་ཆེ་ལ། ཡག་པོ་ཅིག་བཞག་ནས། ཡག་པོ་ཅིག་བསྟན་འཛིན་མི་སྤྲད་མི་ཤོག་Thank you, Rebecca. Thank you. Thank you. Welcome. འོ་མ་དེ་ལིང་རྒྱ་ལ་སེ་བོ་ཧིན། Thank you. Thank you. बस, बस। Thank you so much for giving this. ད་དེ་སུ་ལ་སྤྲད། ད་ཅི་ནི། विनोद बनता है। ಪೆನ್ ಕೊಟ್ಟಿಲ್ಲ. हाँ, लड़का इधर। अब इसका पीछे बैठो। या बोला। ཨ་ཅན་ད་ད་ཧན་ད་ད། अरे, thank you, love you, तो। Okay. Bye. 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 Thank you. Okay, welcome. Bye. Okay. Thank you. Welcome. ད་ང་ཚོ་དང་པོ་ར་ཁོང་ཚོ་དགེ་བ་བཏང་ནས་སླེབས་ཚར་རེད། མི་ལ་ག་སྤྲད་རེད། མ་རེད་མ་རེད། དང་པོ་ག་སྤྲད་རེད། དང་པོ་ར་ཤན་སྤྲད། དང་པོ་ང་ཚོ་དེ་ད་ར་ཤན་སྤྲད་ནས་ཁོང་རང་གཉིས་བཀྲ་ཤིས་ལྷ་མོ་དང་སྒྲོལ་མ་ཚེ་འགྲོ་ར་ཤན་སྤྲད་ནས་སླེབས་ར་ཁོ་རང་། ཨ་ནི་ད་ད་རིང་ང་ཚོ་ཡང་སྒོ་ནས་འདི་སྤྲད་རེད། ཆོ་ལེ་དང་པུ་རི་སྤྲད་ག་འགྲོ་ཡ་རེད། ཨ་ནི་དེ་ཁོང་ཚོ་གྲ་སྒྲིག་བྱེད་དེ་ཤི་དུས། ཆོ་ལེ་པུ་རི་ཧལ་ཝ། དེ་ཁོང་ཚོ་དེ་གྲ་སྒྲིག་བྱེད་དེ་ཤ་ད་དེ་སྒོག་པ་གཏུབ་དེ་ཤ། སྒོག་པ་གཏུབ་དེ་ཤ། སྒོག་པ་པགས་པ་བཤུས་དེ་ཤ། གཏུབ་དེ་ཤ། སྒྲོལ་མ་ཚེ་རིང་ནི་དེ་ད་པུ་རི་ག་ཅིག་ཨ་ཊ་བརྫིས་དེ་ཤ་ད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 ེ། ད་ད་ཡང་འདི་འགྲོ་ཡ་རེད། ཆོ་ལེ་པུ་རི་ཧལ་ཝ་ཅ་ར། དེ་ད་ཨ་ཊ་བརྫིས། འགྲོ་ཡ་རེད་ད་ང་ཚོ། ད་ད་ད་དེ་གྲ་སྒྲིག་བྱེད་དེ་ཡོད་རེད། ཚང་མ་དེ་ཉོས་བཞག་ཡོད་རེད། ད་ད་ད་དེ་ཅ་འགྲོ་ཡ། ཊོ་མ་ཊར་དེ་ཚེ་དེ། ད་ལོས་ད་འདི་ཚང་མ་དེ་བཞག་ཡོད་རེད། ད་ད་འདི་བཟོས་རེད། ཨ་འདི་ཆོ་ལེ། ང་འདི་ཅ་ན་ཅ་ན་དེ་སྦངས་ནས་བཞག་ཡོད་རེད། ད་འདི་ཅ་ན་པུ་རི་ཧལ་ཝ་སྤྲད་རེད། འདི་སྒྲོལ་མ་ཚེ་རིང་མོ་རོ། ཨ་ཊ་ཨེ་འདྲ་འོར་ཙི་འདི་ཤི། དང་པོ་ཡག་པོ་སྤྲད་ར་ས། ཨ་མ་དང་པོ་ད་ཚང་ཀ་མེད་དགོས་དཔེ་ཡག་པོ་སྤྲད་ར་ས། ཚེས་པ་15་ཁོ་རང་གཉིས་ཅོག་སྤྲད། ང་ཚོ་འགྲོ་ཡ་ར་མ་སྐོར་ར་ས་དེ་ར། ཚང་ཀ་མེད་དགོས་དཔེ་ཡག་པོ་སྤྲད་ར་ས། ད་ད་རེས་སྒོ་ནས་འགྲོ་ཡ་ར། ད་ད་རེས་ཡང་སྒོ་ནས་འདི་ཀོ་ག་རེ་དཀོར་རྫས་ཚ་སར་འགྲོ་ཡ་ར་དེ་སྤྲད་ག། དང་པོ་སྤྲད་ར་མ་ར། དང་པོ་སྤྲད་ར་མ་ར། ད་རེས་ཚེས་པ་16་ལ་སྤྲད་ག་འགྲོ་ཡ་རེད། ད་འདིའི་རྗེས་འདི། ད་ཅ་ན་ཕ་རའི་བཏང་ཡ་གི་རེ་ཌི་བྱེད་དེ་ཤག་རེ་ཌི་ལ་ད་འདི་ཕ་རའི་བཏང་ཡ་གོ། ད་འདི་ཅ་ན་དེབ་ད་སི་རེ་མེད་འགྲོ། སི་རེ་མེད་འགྲོ། སི་རེ་མེད་འགྲོ། འདི་སི་རེ་མེད་འགྲོ། མ་རེད་ཡང་སི་རེ་མེད་འགྲོ་ཨ་ཅེ་ཁུ་ཚུར་གི་ཟ་འོ་རོ། བསམ་བློ་ཞེ་བཏང་འོ་འགྲོ། བྱས་ཙང་བསམ་བློ་ཡག་པོ་བཏང་གི་འདུག་ཞིམ་མདོག་ཕ་རའི་བྱེད་དེ། དེ། དེ་དེ། གྲེ་བི་ཟེར་གྲེ་བི། དེ་དེ། ཅ་ན། ཕ་རའི་བཏང་ཅ་ན་དཔེ་ཡག་པོ་ཚོས། ཁ་ཤས་ཚོས་མི་འདུག་ཅ་ན་མང་ཆེ། ཡག་པོ་ཚོས་བྱུང་། ཡག་པོ་ཚོས་མ་ཚོས་ན་ར་ཞིམ་པོ་ཡོད་མ་ཅ་ན་ལོ། ད་ཊོ་མ་ཊོ་མི་ཚོས། རེད་རེད་རེད། ད་པུ་རི་བཟོ་གི་འདུག་གས། དེ་ཡིན་ན་ཡོད་ར་ཟེར་ཏོ། ཨོ་འདི་ནང་ལ་ཚང་མ་པུ་རི་རེད། འདི་བ་ལས་པུ་རི་རེད་མོ་ས། གཉིས་གསུམ། བ་བ་དེ་པུ་རི་རེད། བ་བ་ཆོ་ལེ་རེད། ཨོ་དེ་གསུམ། དེ་པུ་རི། ཨ་ལས་དེ་པུ་རི་མོ་ས་གཉིས་བྱས། འདི་མོ་ས་གཅིག་མོ་ས་གསུམ། བཞི་བརྩིས་ས་རེད། མོ་ས་བཞི་འདུག་ད་པུ་རི་ཁྱེར་སླེབས་སོང་། པུ་རི་ཁྱེར་སླེབས་སོང་། ཆོ་ལེ་དང་པུ་རི་ཨ་ལུ་དེ་ཆ་ཚང་མ་སླེབས་སོང་ད། པུ་རི་མཆོད། ཧལ་ཝ་ཡོད། ཨ་ཅག་ཟ། ཨ་ཅག་མ། ཨ་ཅག་ཡིན་ད། ཧལ་ཝ་མི་འདུག་ཧལ་ཝ་རྫོགས། པུ་རི་འདུག་པུ་རི། སྒྲོལ་མ་ཌོག་རེ་སི་ཀིའུ། དེ་ལ་ད་རེས་དེ་ཁྱི་ལ་ཁ་ལག་སྤྲད་ག་སླེབས་ཡིན། སྒོ་ང་དང་འབྲས་དང་ཞོ་དང་སྤྲད་ག་སླེབས་ཡིན། ཞོ་ཏོ་མ་ཐོན། དེ་དེ་གི་ལང་ཀ་ལེ། ཨོ་ད་དེ་ལ་སོ་སོ་ནང་ལ་ཁྱི་ཡོད་ན་འདི་གཟུགས་པོ་བཀྲུ་ཡས་སྤུ་ཕབ་ཡ་ཚང་མ་ཡོད་ད། སྒྲོལ་མ་ཌོག་རེ་སི་ཀིའུ་ཀེམ་དང་པོ་ལ། ཨ་ནི་ཁྱི་གི་སེན་མོ་ཕབ་ཡ་ད་ཚང་མ་འདུག་ཨ་ནི་དེ་ཁྱི་ནད་པ་མང་པོ་ཁྲིད་སླེབས་ཀྱི་ཡོད་རེད་དེ་ལ། ཨ་ནི་དེ་ལ་ཚང་མ་ཌོ་ནེ་ཤན་འདྲ་བོ་སྤྲད་མཁན་ཡོད་ན་སྤྲད་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་དེ་ལྟ་ད། ཁྱི་ནད་པ་ས་ར་གི་ལ་འབུ་རྒྱག་བསྡད་མཁན་དེ་འདྲ་འདུག་དེ་ཚོས་ཨོ་ཊོ་ཌྲའི་ཝར་གྱིས་ཁྲིད་སླེབས་འདུག་ཁ་སང་ཁོ་རང་སྦྱིན་བདག་དེ་བརླག་ཤག་སྦྱིན་བདག་སུ་ཡོད་ནའི་ནི་དེ་གོ་ལ་ཐ་ལ་ལ་རག་ཤག་ཁྱི་དེ། ཨ་ནི་དེ་སྦྱིན་བདག་སུ་ཡོད་ནའི་དེ་བདག་པོ་རྒྱག་རོགས་བྱེད་ལབ་ཡིན། ཨ་ནི་དེ་ཁྱི་ནད་པ་དཔེ་མང་པོ་ཡོད་རེད། ཨ་ནི་དེ་ཇོ་ཇོ་སྐལ་བཟང་ལགས་ཀྱིས་ད་ལྟ་དེ་སྒྲོལ་མ་ཌོག་རེ་སི་ཀིའུ་ལ་དེ་ཚང་མ་དོ་སྣང་བྱེད། ཁྱི་ལ་ཁབ་རྒྱག་དགོས་ན་སྨན་བཅོས་བྱེད་དགོས་ན་ཚང་མ་དེ་བྱེད་དགོས་རེད། རྣམ་པ་ཚོ་དེ་ཧ་ལོ་དེ་ཁྱི་ནད་པ་མང་པོ་འདུག་དེ་འདི་མ་ཚུར་ཁྲིད་ཤོག་དེ་ད་དེ་སྟོན། ཁྱི་ནད་པ་ཨེ་འདྲ་ཡོད་རེད། གཅིག་སྟོན། ནང་ལོགས་སྟོན། རྩ་ནས་སྟོན། ཨ་ས། དེ་ཁྱི་ནད་པ་ཨེ་འདྲ་ཡོད་རེད། ཨ་ས་ང་གཅིག་ཆིག་རིང་མོ་འདི་མཐོང་ར། དེ་མ་ཨེ་འདྲ་བཟོས་ཤག་དེ། མ། འོ་དེ་འདྲའི་མང་པོ་ཡོད་རེད་ཁྱི་དེ་ལ་ནད་པ། དེ་ལ་སྨན་བཅོས་ཚང་མ་གནང་གི་ཡོད་རེད། ཨ་ནི་ང་རང་ཚོ་རྣམ་པ་ཚོ་ཌོ་ནེ་ཤན་རྒྱག་དགོས་ན་དེ་ལ་ཞལ་འདེབས་འགྲོ་ག་རེ་ཕུལ་དགོས་ན་དེ་དངོས་གནས་དགེ་བ་མཆོག་ཏུ་གྱུར་བ་རེད་ཤག་མ་ཞེ་ན་ཚ་པོ་ཞུ་འདུག་སྟེ། ད་དེ་ཚོ་ཚང་མ་ཁྱི་ནད་པ་ཡར་དྲག་བཟོས་རེད། ཁྱི་དེ་བརྒྱ་མན་འདུག་ད་ཕལ་ཆེར། 90་ག་ཚད་ན་ཞོར་ས་བརྒྱ་མན་འདུག་འདི་གཞིས་ཆགས་སྦེ་ལ་ཀུ་པེ། ཨ་ནི་ཁ་ལག་ཞལ་ལག་སྦྱིན་བདག་ཡིན་ན་ཡང་རེད། སྨན་བཅོས་སྦྱིན་བདག་ཡིན་ན་ཡང་རེད། ཁྱི་དེ་འདྲའི་མང་པོ་འདུག་འདི་ལྟ་རྟོག་བྱེད་མཁན་མི་རྒྱ་གར་ཕྲུ་གུ་གཉིས་གསུམ་བྱས། ཁྱི་ནད་པ་ཛ་དྲག་ཆེན་པོ་དེ་འདྲ་ཡིན་ན་མའི་སོར་ལ་སྨན་བཅོས་བྱེད་ག་མ། སྤྱིར་བཏང་ནི་ད་ལྟ་སྐལ་བཟང་ལགས་ཁོ་རང་བཞུགས་མི་འདུག་ད་ལྟ་དེ་མའི་སོར་ལ་འགྲོ་ཤག་མའི་སོར་ལ་ཕ་གིའི་ཁྱི་གཅིག་དེ་ཀེན་སར་ནད་པ་རེད་དོ་ལག་པ། འདི་ལག་པ་ཕར་ཁྲིད་འགྲོ་རེད་ས། ད་དེ་ང་ཚོ་ནང་གི་ཁྱི་ད་རེས་དེ་ཡར་ཁྲིད་ཡིན་མཉམ་དུ། དེ་ལ་ཞལ་འདེབས་ཅིག་བརྒྱབ། མཉམ་ནང་ཁྱི་ཡར་ཁྲིད་ལས་གཟུགས་པོ་བཀྲུས་སྤུ་ཕབ། དཔེ་ཡག་པོ་གནང་གི་འདུག